ནང་བཞིན་རྣམ་པ་ཚང་མ་ལ་ཡར་ངས་ཕྱི་དྲིལ་ལས་ཁུངས་ཚབ་ཞུས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བྱེད་དུ་ད་བོད་ཀྱི་བུད་མེད་ཟེར་ད་ང་ཚོ་བརྗོད་གཞི་དེ་རེད་བ། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ལོ་རྒྱུས་ནང་ལ་ཡ་ད་བོད་ཀྱི་བུད་མེད་ཀྱི་བྱས་རྗེས་བཞག་བཞག་པ་གྲངས་ལས་འདས་པ་ཡོད་རེད། ལྷག་པར་དུ་ད་བོད་དེ་ཨ་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་གཞུག་གུ་ལ་ཡ། ཨ་ནི་གཅིག་གི་འཐབ་རྩོད་ཀྱི་བརྒྱུད་རིམ་རེད། ད་ནང་བཞིན་བཙན་བྱོལ་ལ་ཕེབས་པའི་སྐབས་ལ་ཡིན་ནའི་རེད། བཙན་བྱོལ་ལ་ཕེབས་ཕྱིར་ང་ཚོ་དེ་ཐོག་མར་འཛུགས་སྐྲུན་བྱས་པའི་སྐབས་ལ་ང་ཚོ་འདི་ལ་ཡ་ད་གཅིག་མིའི་ལུང་པ་སླེབས་པའི་སྐབས་ལ་ཡིན་ནའི་ད་བོད་ཀྱི་བུད་མེད་རྣམ་པ་ཚོས་ཨ་ནི་གཅིག་སྤྱི་ཚོགས་ཀྱི་ཆ་ཤས་ལེན་པའི་ཐོག་ནས་ཡ་དངོས་གནས་སྐུ་ལས་བསྐྱོན་པ་མ་ཟད་ཨ་ནི་བྱས་རྗེས་བཞག་པ་ཅིག་ད་ད་རྣམ་པ་ཚོ་མཇལ་རྒྱུ་ཡོད་པ་དེ་གི་དེ་རེད། ད་ག་ནང་བཞིན་ལོ་རྒྱུས་ལ་ཆ་བཞག་པ་ནི་ཏན་ཏན་ངེད་ཀྱི་ལོ་རྒྱུས་ལ་ཡ་ཞིབ་ཚགས་པོ་དེ་གས་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་གཅིག་ཆོས་དང་རིག་གཞུང་གང་ཅིའི་ཆ་ནས་རེད་བ། སྤྱི་ཚོགས་གང་ཅིའི་ཆ་ནས་བོད་ཀྱི་བུད་མེད་ཀྱི་གཅིག་གི་སྤྱི་ཚོགས་གཞན་དང་མ་འདྲ་བ་རེད་བ། བོད་ཀྱི་བུད་མེད་རྣམ་པ་ཚོ་གིས་འདི་ལ་ཡ་གཅིག་གི་ཕྱག་ལས་གནང་བཞག་པ་དང་གྲུབ་འབྲས་བཞག་བཞག་པ་དང་བྱས་རྗེས་ཐོན་བཞག་པ་དེ་ཏན་ཏན་གྲངས་ལས་འདས་པ་ཡོད་ཀྱི་རེད་ཟེར་མཁན་དེ་གདེང་ཚོད་ཐོག་ནས་ཞུས་ན་མ་འགྲིག་པ་གང་ཡང་མི་འདུག་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་འདི་བོད་ཀྱི་འགྲེམས་སྟོན་ཁང་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཚོ་འདི་འགྲེམས་སྟོན་ཁང་ད་འདི་འགན་འཛིན་གསུངས་པ་ནང་བཞིན་རེད། འགྲེམས་སྟོན་ཁང་གསར་པ་ཞིག་ད་ང་ཚོ་འདི་གངས་ཅན་སྐྱིད་གཤོངས་ཁོར་ཡུག་ནང་ལ་འདུག་བྱས། ད་དེའི་སྐབས་སུ་རྒྱལ་སྤྱིའི་གི་གནས་ཚད་དང་མཐུན་པ། ཨ་ནི་གཅིག་ཆ་རྐྱེན་དང་མཐུན་རྐྱེན་གང་ཅིའི་ཆ་ནས་ད་ག་འདྲ་ཚད་ལྡན་པ་ཅིག་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་དེ། ད་འགྲེམས་སྟོན་ཁང་འདི་ཁོ་ག་རེ་ཟེར་ང་ཚོ་ཨིན་ཇིའི་སྐད་ནང་མ་སོང་ན་ད་ཨ་རི་དེ་བ་འདི་ལབ་སྲོལ་འདུག་ག་ཨ་རི་གི་ལོ་རྒྱུས་འདི་unfinished nation ཟེར་ཅིག་གང་ལྟར་ལོ་རྒྱུས་དེ་evolving ཡིན་འདུག་ག་འགྲེམས་སྟོན་ཁང་དེ་ང་ཚོ་མུ་མཐུད་ནས་གནས་དགོས་ཡ་ཅིག་ཨ་ནི་དེའི་ནང་ལ་ཡ་ཅིག་ཁང་པ་ནང་མ་སོང་ཅིག་བརྒྱབ་ནས་བཞག་ཡ་མེད་པ་ཅིག་དེའི་ནང་གི་ཅིག་ནང་དོན་ཅིག་ཡོད་རེད་པ། དེ་གས་དེ་ག་དུས་ཡིན་ན་ཁོ་རིག་པ་གསར་པ་བཏང་དགོས་ཡ་ཅིག་དང་ཐབས་ལམ་གསར་པ་འཚོལ་དགོས་ཡ་ཅིག་དང་རེད་པ། ཨ་ནི་ང་ཚོའི་འཐབ་རྩོད་ཀྱི་ནང་ནས་ད་ད་ལྟ་འགན་འཛིན་གསུངས་པ་ནང་བཞིན་རེད། ང་འཐབ་རྩོད་ནང་ནས་འགྲེམས་སྟོན་གྱི་ལམ་ཁ་དེ་བརྒྱུད་བྱས་བྱས་ང་ཚོ་འཐབ་རྩོད་ཀྱི་ངོ་བོ་གཅིག་ཡིན་པ་དེ་ང་ཚོ་ངོས་འཛིན་ཞུས་པའི་ཐོག་ནས་བྱུང་བ་ཡིན་ན་ད་ང་ཚོའི་འགྲེམས་སྟོན་ཁང་འདིའི་གི་ཐོག་ནས་ཡ་གཅིག་གི་སྐོར་སྐྱོད་ལ་ཕེབས་དགོས་ཡ་དེ་རྒྱ་གང་ཆེ་ཆེ་འགྲོ་ཐུབ་དགོས་ཡ་གི་གནད་འགག་ཞིག་འདུག་རེད་བ། རྒྱ་གར་ནང་ལ་ཡིན་ན་རེད་རེད་བ། ཕྱི་རྒྱལ་ཁག་ལ་ཡིན་ན་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། འགྲོ་ཡ་གོ་སྐབས་དེ་འདྲའི་ང་ཚོ་གོ་སྐབས་མ་ཤོར་བ་དེ་འདྲའི་འབད་བརྩོན་ཞུ་གི་ཡོད། ཉེ་བའི་ཆར་ལ་ཡ་ཨ་རི་དེ་པ་ལ་ཡ་ས་གནས་ཁག་ཁ་ཤས་ཅིག་ལ་ཡ་འགྲེམས་སྟོན་ཁང་གི་འགན་འཛིན་བྱས་ང་ཚོ་དེ་འབྲེལ་ཡོད་དྲུང་པ་བྱེད་བཞིན་ཕེབས་པ་དེ་བྱུང་ཡོད་རེད། ཨ་ནི་ཕ་གི་ནས་ཨ་རིའི་དོན་གཅོད་རེད། ཕ་གིའི་མང་ཚོགས་ནས་ཡ་ཚུར་གསུངས་ཡོང་ཡ་དེ་གས་དེ་ད་འདི་ཡང་སེ་ཕེབས་ཐུབ་ན་ཡག་པོ་འདུག་གང་ཟེར་ན་ཕ་གི་ལ་ང་ཚོ་ཕྱིའི་མི་ལ་ཡ་ང་ཚོས་སྙོབ་ཐུབ་ཡ་གི་འདི་ཨ་ཅང་ཅང་རུ་གལ་ཆེན་པོ་ཡིན་པའི་སྒང་ལ་ཡ་ད་ཕྱིས་སུ་ཡ་ཕྱི་རྒྱལ་ལུང་པ་ཁག་ནང་ལ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་འདུག་གཞོན་སྐྱེས་མང་པོ་ཅིག་ཕ་གིའི་ལུང་པ་རང་ལ་འཚར་ལོངས་བྱས། ཕ་གིའི་ཁོར་ཡུག་ནང་བསྡད་བསྡད་འདུག་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འཐབ་རྩོད་འདི་གས་དེ་ལ་ཡ་སེམས་ཐག་ཉེ་པོ་བཟོ་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་པོ་ཡོང་ས་རེད། དེ་གང་མང་མང་ཡོང་ཐུབ་ན་ཡག་པོ་འདུག་ཟེར་འདི་འདྲའི་གི་ཕ་གི་ཨ་རིའི་དོན་གཅོད་འབྲེལ་ཡོད་ཁོང་ཚོས་ང་འདུག་ཨིན་ཇིའི་སྐད་ནས་མ་སོང་ཚུར་ང་ཚོས་feedback གནང་མཁན་དེ་བྱུང་སོང་རེད་བ། ད་ཡིན་ནའི་ང་རང་ཚོ་གཅིག་གི་གནས་སྟངས་ཐོག་ནས་ཡ་ད་གཞན་དབང་སྟབས་བསྟུན་གནས་སྟངས་མང་པོ་ཞིག་ཡོད་རེད། ཨ་ནི་དེ་ལ་ཡ་ལས་བྱེད་ཆ་ནས་ཡིན་ན་འདང་ངེས་བཞིན་འདང་ངེས་ཡོད་དམ་མེད་དེ་ཚོའི་རྒྱུ་མཚན་ལ་བྱས་ནས་ད་རྟག་པར་ང་ཚོ་བསམ་པ་ནང་བཞིན་གྱི་འགྲོ་ཐུབ་ཡ་དེ་ཡོང་གི་མི་འདུག་ཏན་ཏན་ང་ཚོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་རྒྱ་ནག་ཁོ་ཚོའི་གཞུང་ཁོ་ཚོའི་གི་ཡིན་ན་ཁོ་ཚོའི་གི་ད་ང་ཚོའི་ཅིག་བོད་ཆོས་དང་རིག་གཞུང་ལོ་རྒྱུས་དེ་གི་དེ་འཁྱོག་བཤད་བྱེད་བྱེད་ནས་ད་ལུང་པ་ཕྱི་རྒྱལ་ལུང་པ་ག་ས་ག་ཕྱིན་ན་ནི་བོད་པའི་འཁྲབ་སྟོན་ཡིན་ཟེར་ནས་ཁྱད་མཚར་པོ་དེ་འཁྲབ། བོད་པའི་ཆས་གོས་ཡིན་ཟེར་ནས་ཁྱད་མཚར་པོ་དེ་སྟོན་བྱེད་བྱེད་ནས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་འཛམ་བུ་གླིང་ནས་ནི་མི་ད་ད་ལྟ་ང་ཚོ་བཙན་བྱོལ་བསྡད་བཞིན་ལོ་60 རེ་གྲངས་ཕྱིན་བསྡད་ཡོད་རེད་དེ། བོད་པའི་གནད་དོན་སྐོར་ལ་མ་ཤེས་མཁན་ད་ལྟ་དཔེ་འབུམ་ཕྲག་ནང་ལ་ཡོད་རེད་བ། ལྷག་པར་དུ་རྒྱ་གར་ནང་ལོ་70 ང་ཚོ་འདིར་གནས་འདི་ལ་འཚོ་བཞིན་བསྡད་ཡོད་རེད་དེ། ད་ལྟའི་རྒྱ་གར་ནང་ལ་ཡ་དཔེ་ལུང་པ་ཆེ་ཐག་ཆོད་མི་འབོར་ཆེ་ཐག་ཆོད་བྱས་ནས་བོད་པའི་གནད་དོན་སྐོར་ལ་མ་ཤེས་མཁན་དཔེ་ཁྲི་ཚོ་མང་པོ་འབུམ་ཚོ་མང་པོ་ཡོད་འདུག་ག་ལྷག་པར་དུ་གཅིག་གི་ཤེས་ཡོན་ཡོད་ཡོད་དེ་ནང་ལ་ཡིན་ནའི་བོད་པའི་གནད་དོན་སྐོར་ལ་ཡ་ད་དོ་སྣང་མེད་པ་དང་བོད་པའི་གནད་དོན་སྐོར་ལ་མ་ཤེས་པ་ད་འདི་ག་རེ་རེད་ཟེར་ན་ང་ཚོས་སྙོབ་ཐུབ་ཀྱི་ཡོད་མ་རེད་བ། དེ་བཞིན་དུ་འདི་བྱས་བྱས་ན་ད་ག་ནས་ད་ལྟ་འགན་འཛིན་གསུངས་པ་ནང་བཞིན་རེད། ང་ཚོ་འདི་ལ་ཡ་ག་རེ་འདྲ་ཅིག་བཟོ་དགོས་ཀྱི་ཡོད་ན་ཚང་མ་རིག་པ་སྒྲིམ་གྱིན་བཟོ་དགོས་ཀྱི་ཡོད། ཅིག་སྣང་བ་གང་དྲན་བཟོ་ཡ་གང་ཡང་ཡོད་མ་རེད་བ། ལོ་རྒྱུས་ལ་ཡིན་ན་ལྷག་པར་དུ་ལོ་རྒྱུས་ཀྱི་ཡིན་ན་ཁྱོན་ནས་ཕྱུག་པོ་མེད་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་འགྲེམས་སྟོན་གྱི་པར་རིས་བཟོ་དགོས་ལ་དེ་ཡོད་དེ་ཅིག་ཌི་ཛ་ཡིན་དང་ག་རེ་ཡིན་ན་བསམ་བློ་མང་པོ་ཞིག་བཏང་དགོས་འདུག་ཁོ་ཁེ་ལས་ཀྱི་ངོ་བོ་གི་ལས་ཀ་ཡིན་འདུག་ག་ལ་ད་ཅིག་གི་འཐུས་ཀ་ཚང་མ་ཚང་དང་ནོར་བ་དང་འཁྲུལ་བ་དེ་ཏན་ཏན་མང་པོ་ཡོང་གི་ཡོད་ཀྱི་རེད་བ། དེ་གའི་ཐོག་ལ་ཡིན་ད་ང་ཚོའི་གི་ང་རང་ཚོའི་འཇོན་ཚོད་དཔག་ཚོད་ཀྱི་ཡ་དེ་མི་རྒན་པ་རེད། མཁས་དབང་རེད། དེ་འདྲ་ལ་ཡང་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། འབྲེལ་བ་ན་ཞུས་བྱས་བྱས་ནས་ཨ་ནི་ཚོ་སློབ་སྟོན་ཞུ་ཡ་དང་ལམ་སྟོན་ཞུ་ཡ་དེ་ཚོ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་དེ་རིང་བརྒྱུད་རིམ་འདིའི་ཐོག་ནས་ངས་ག་རེ་ཞུ་ཡ་ཟེར་ན་ཡང་དེ་འདྲའི་ཐོག་ལ་ཡ་ག་དུས་ཡིན་ན་ང་ཚོ་ལ་ཡ་སློབ་སྟོན་དང་ལམ་སྟོན་ག་རེ་གནང་པ་ཡིན་ན་ང་ཚོ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་ཡིན། ག་རེ་ཟེར་ན་དེ་ལ་ཡ་ང་ཚོ་འགྲེམས་སྟོན་ནང་ལ་ལས་བྱེད་ཀྱི་གྲངས་ཀ་བརྒྱབ་པ་ག་ལས་བྱེད་བདུན་བརྒྱད་ཙམ་ཡོད་རེད། ད་ཡིན་ནའི་འགྲེམས་སྟོན་རང་གི་ཐོག་ལ་དངོས་སུ་གཅིག་གི་རྒྱབ་ལྗོངས་ཡོད་པའི་ལས་བྱེད་ད་ཧ་ལམ་གྲངས་ཀ་བརྒྱབ་ན་གཅིག་གཉིས་མ་གཏོགས་ཡོད་མ་རེད་བ། བྱེད་དུས་ད་ཚང་མས་ཀྱི་མི་སོ་སོའི་འཇོན་ཚོད་དཔག་ཚོད་ཧུར་ཐག་པ་ཐག་གནང་བསྡད་ཡོད་རེད། དེ་ཡིན་ནའི་ཁོ་ཁེ་ལས་ཀྱི་ལས་ཀའི་ངོ་བོ་ཁོ་རང་གཅིག་ཡིན་དུས་ག་ལ་ཡ་ཏན་ཏན་སྐབས་རེ་སྐབས་རེ་ཡང་ཐུགས་ཁ་ཚང་མ་ཚང་དང་ནོར་བ་འཁྲུལ་བ་ཡོང་གི་རེད། དེ་ཡིན་ནའི་ག་དུས་ཡིན་ནའི་ངས་འདི་འགན་འཛིན་ལ་ཡ་ད་འདི་གའི་ཐོག་ལ་དོ་ནན་པོ་བྱེད་དགོས་རེད། ད་ལོ་རྒྱུས་དང་འབྲེལ་བ་ཡོད་པ་ཚིག་བེད་སྤྱོད་བྱེད་སྟངས་བརྗོད་བྱ་དེ་གའི་ཐོག་ལ་དོ་ནན་པོ་བྱེད་དགོས་རེད་མ་གཏོགས་ང་ཚོ་འདི་གཅིག་བཀྲམ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོ་གདོང་པ་བསྟན་བྱེད་ཅིང་ད་ང་ཚོ་བཀྲམ་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ག་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས། ད་འདི་འགྲེམས་སྟོན་གཅིག་པུ་སྐད་ཆ་མ་རེད། ང་ཚོ་སུ་ཡིན་པ་ཡིན་ན་རེད་པ། ཕྱི་དྲིལ་ལས་ཁུངས་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱི་སྲིད་ཀྱི་འབྲེལ་བ་ཡོད་པའི་ལས་ཁུངས་ཆགས་ཡིན་དུས་ག་ལ། ང་ཚོས་བྲིས་པ་ཡིན་ན་རེད། ང་ཚོས་སྐད་ཆ་བཤད་པ་ཡིན་ན་རེད། ང་ཚོས་བཏོན་པ་ཡིན་ན་རེད། ག་རེ་ཡིན་པ་དེ་གི་དེ་ཚད་དང་ལྡན་པ་ཞིག་དགོས་ཡ་དེ་འབད་བརྩོན་ཨང་དང་པོ་གནང་དགོས་རེད་བསམ་གྱི་འདུག་རེད་པ། འདི་བྱས་ངས་མང་པོ་ཞུ་མ་དགོས་བྱས་རྣམ་པ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།